ལྷན་རྒྱས་ཁམས་བཟང་། འཛམ་གླིང་ཤེས་རྟོགས་Global Insights་གི་གསར་འགྱུར་ལ་གསན་གཟིགས་གནང་བར་དགའ་བསུ་ཞུ། སྒོར་མོ་དང་རྡོ་སྣུམ་གྱི་ས་དབང་ཞེས་པའི་བརྗོད་གཞི་དེའི་ཐོག་དབྱེ་ཞིབ་བྱེད་རྒྱུ་ཡིན་པས། གསར་འགྱུར་གྱི་རྗེས་སུ་གསན་གཟིགས་ཡོང་བར་ཞུ། ཐོག་མར་གསར་འགྱུར་གཙོ་བོ་ཁག་ནི། ཨ་རིའི་བདེ་འཇགས་ལས་ཁུངས་FBI་ཡི་འགོ་ཁྲིད་ཟུར་པ་James Comey་ཟེར་བ་དེ་ཡིས་སྲིད་འཛིན་Donald Trump་ལ་སྲོག་གི་ཉེན་ཁ་བཟོས་པའི་ཉེས་འཛུགས་འོག་ཁྲིམས་ལ་གཏུགས་ཡོད་འདུག་དེ་ནི་ཁོང་གི་སྤྱི་ཚོགས་དྲ་རྒྱའི་ཐོག་པར་རིས་ཤིག་ལ་བརྟེན་ནས་ཡོང་བ་ཡིན་འདུག་དེ་ཡང་གནས་ཚུལ་ཞིག་ལ་ཧྥ་རན་སི་གཞུང་གིས་སྔོན་ཆད་ཀྱི་དབང་སྒྱུར་བྱེད་ས་མ་ལི་ཟེར་བའི་ལུང་པ་དེའི་ནང་ཡོད་པའི་ཧྥ་རན་སིའི་མི་སེར་རྣམས་མགྱོགས་མྱུར་དུ་ཕྱིར་ཐོན་དགོས་པའི་ཛ་དྲག་གི་ཉེན་བརྡ་ཞིག་བཏང་འདུག་གང་ཡིན་ཟེར་ན། ད་ཆ་ཁ་བྲལ་བ་དང་དྲག་སྤྱོད་པའི་བར་དམག་འཁྲུག་འབྱུང་བཞིན་ཡོད་འདུག་གཞན་ཡང་ཤྲི་ལང་ཀའི་ནང་གནས་ཚུལ་ཞིག་ཐོན་པར། ཤྲི་ལང་ཀའི་ནང་པའི་དགེ་འདུན་པ་ཐའི་ལེན་ནས་ཤྲི་ལང་ཀར་ཚུར་ལོག་པའི་སྐབས་སུ། ཤྲི་ལང་ཀའི་ནང་ཀེ་ནེ་བིས་ཡང་ན་ཐ་མག་ནག་པོ་ཀི་ལོ་110་ཙམ་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཐོན་འདུག་དམག་འཁྲུག་གི་ཤུགས་རྐྱེན། ཨི་རན་དང་འབྲེལ་བའི་དམག་འཁྲུག་གིས་ཨ་རིའི་མཚོན་ཆའི་མཛོད་ཁང་སྟོང་པ་ཆགས་བཞིན་ཡོད་པ་དང་། དེ་ཡིས་ཨེ་སི་ཏོ་ནི་ཡ་སོགས་ནེ་ཊོའི་དམག་དོན་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ལ་མཚོན་ཆ་མངགས་ཉོ་བྱས་པ་རྣམས་རག་རྒྱུར་འགོར་འགྱངས་ཐེབས་ནས་སྲུང་སྐྱོབ་ལ་དཀའ་ངལ་འཕྲད་སྲིད་པ་རེད་ཅེས་གནས་ཚུལ་ཞིག་ཐོན་འདུག་གཞན་ཡང་ལྷོ་ཀོ་རི་ཡའི་སྲིད་འཛིན་ཟུར་པ་ཡུན་སུག་ཡུལ་ལ་ཁྲིམས་ཁང་གིས་ལོ་5་ཡི་བཙོན་འཇུག་དེ་ལོ་7་ལ་སྤར་བ་བྱུང་འདུག་ཁོང་ལ་སྲིད་འཛིན་གྱི་དབང་ཆ་ལོག་པ་བེད་སྤྱོད་བྱེད་པའི་ཉེས་སྤྱོད་ལ། ཁྲིམས་ཁང་འོག་མས་ལོ་5་ཡི་ཐག་གཅོད་བྱས་པ་དང་། དེ་ནས་མཐོ་རིམ་ཁྲིམས་ཁང་གིས་ལོ་7་ལ་སྤར་ནས་ད་ཆ་ལོ་7་གྱི་ཁྲིམས་གཅོད་བྱས་ཡོད་པ་རེད་འདུག་ཡིན་ཡང་སྙན་ཐོ་ཞིག་ཐོན་པར། ཡུ་རོབ་ནང་2025་ལོ་ནི་ལོ་རྒྱུས་ཐོག་བྱུང་མ་མྱོང་བའི་ཚ་བ་ཆེན་པོ་དང་ནགས་ཚལ་ལ་མེ་སྐྱོན་ཆེན་པོ་བྱུང་ནས་ཁོར་ཡུག་ལ་གནོད་སྐྱོན་ཚད་མེད་ཐོབ་ཡོད་པའི་གནས་ཚུལ་ཞིག་ཐོན་འདུག་རྒྱ་གར་ནང་གི་ཚོང་ལས་ཀྱི་གནས་ཚུལ་ཞིག་ཐོན་པར། རྒྱ་གར་གྱི་གྲོང་ཁྱེར་བི་ཤ་ཁ་པޓ་ནམ་ནང་གུ་གུལ་གྱིས་ཨ་སྒོར་ཐེར་འབུམ་15་ཡང་ན་ཨ་མི་རི་ཀའི་ཌོ་ལར་བི་ལིན་15་ཡི་རིན་ཐང་ཡོད་པའི་AI་མིས་བཟོས་རིག་ནུས་ཀྱི་ཐོག་མ་རྩ་བླུགས་ཡོད་པའི་འཆར་གཞི་ཞིག་དེ་རིང་སྤྱི་ལོ་2026་ལོའི་ཟླ་བ་4་པའི་ཚེས་28་ལ་ལས་གཞི་དངོས་སུ་འགོ་བཙུགས་ཡོད་འདུག་ཅེས་དེ་རིང་གི་གནས་ཚུལ་གལ་ཆེ་བ་ཁག་ཞུས་ཟིན་པ་ཡིན། སྒོར་མོ་དང་རྡོ་སྣུམ་གྱི་ས་དབང་ཟེར་བའི་གནད་དོན་དེའི་ཐོག་དེ་རིང་གི་གནས་ཚུལ་དབྱེ་ཞིབ་དེའི་སྐོར་བྱེད་རྒྱུ་ཡིན། སྒོར་མོ་ཟེར་ན་ཅི་ཞིག་རེད། ད་ཆ་ཡོད་བཞིན་པའི་ཤོག་བུའི་སྒོར་མོ་དེ་རིན་ཐང་ཡོད་དགོས་དོན་གང་ཡིན་ནམ། སྔོན་མ་ཡིན་ན་སྒོར་མོ་ལ་གསེར་གྱི་རྒྱབ་རྟེན་ཡོད་པ་དང་། ད་ལྟ་སྒོར་མོ་དང་སྣུམ་གྱི་བར་འབྲེལ་བ་གང་འདྲ་ཡོད་མེད་བཅས་ང་ཚོས་དེ་རིང་གི་ལེ་ཚན་ཐོག་འགྲེལ་བཤད་ཞུ་རྒྱུའི་ཐབས་ཤེས་བྱེད་རྒྱུ་ཡིན་པས། ལས་རིམ་མུ་མཐུད་གསན་རོགས་གནང་། མི་མང་པོས་སྒོར་མོ་ནི་ཤོག་བུ་ཙམ་ཞིག་རེད་བསམ་གྱི་ཡོད་ཀྱང་། དོན་ངོ་མར་བལྟས་ན་དེ་ནི་ཕྱོགས་གཉིས་བར་གྱི་ཡིད་ཆེས་ཤིག་ཡིན་པ་རེད། དཔེར་ན། སྔོན་མ་ཡིན་ན་ཁྱེད་རང་ལ་མར་ཡོད་པ་དང་ང་ལ་བལ་ཡོད་ན། ང་ཚོས་དངོས་པོ་བརྗེ་པོ་རྒྱག་ནས་འཚོ་བ་སྐྱེལ་གྱི་ཡོད། ཡིན་ན་ཡང་ངས་བལ་བཙོང་འདོད་ཡོད་ཀྱང་ཁྱེད་རང་ལ་མར་མེད་པའི་དུས་ཤིག་ཡོད་ན། ངས་འཚོ་བ་སྐྱེལ་རྒྱུ་ཁག་པོ་ཆགས་ཀྱི་ཡོད་དུས། དེར་བརྟེན་མི་ཡི་རིགས་ཀྱིས་སྒོར་མོ་ཟེར་བ་དེ་བཟོས་པ་རེད། སྒོར་མོ་ནི་རིན་ཐང་བསགས་སའི་སྣོད་ཞིག་ལ་ངོས་འཛིན་བྱེད་ཆོག་ཁྱེད་རང་གིས་དེ་རིང་ལས་ཀ་བྱས་པའི་རིན་ཐང་དེ་སྒོར་མོའི་ནང་བླུགས་ཐུབ་ན། རིན་ཐང་དེ་གསོག་ཐུབ་པ་ཡོང་གི་ཡོད། གལ་ཏེ་རིན་ཐང་དེ་སྒོར་མོའི་ནང་ངས་བསགས་ཐུབ་ན། སང་ཉིན་སྒོར་མོ་དེ་འཁྱེར་བྱས་ངས་ཅ་ལག་གཞན་ཉོ་ཐུབ་ཀྱི་ཡོད། གལ་ཏེ་ང་ལ་ཡོད་པའི་བལ་དེ་མར་བརྗེ་པོ་བརྒྱབ་ནས། མར་དེ་སང་ཉིན་རུལ་སོང་ན་ང་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་རེད། སོང་ཙང་མི་ཡི་རིགས་ཀྱིས་སྒོར་མོ་མ་བཟོས་རང་བཟོས་ཤིག་ཆགས་ཀྱི་ཡོད་པ་རེད། ད་ཆ་ང་ཚོས་ཤོག་བུའི་སྒོར་མོ་དེ་ལ་རིན་ཐང་ཡོད་པར་འཛམ་གླིང་མི་ཚང་མས་ཡིད་ཆེས་བྱེད་ཀྱི་ཡོད་པ་དེ་ནི། སྔོན་མ་ཡིན་ན་ཨ་མི་རི་ཀའི་ཌོ་ལར་ཤོག་བུ་སྒོར་མོ་དེ་ལ་གསེར་གྱི་པད་མ་བཞག་གི་ཡོད་པ་དང་། མཚུངས་ཡུལ་གཞན་གྱི་སྒོར་མོ་ཚོས་ཨ་མི་རི་ཀའི་ཌོ་ལར་དང་འབྲེལ་བ་ཡོད་པ་དང་། དེ་ལ་བརྟེན་གསེར་གྱི་ཚད་གཞི་ཡང་ན་The Golden Standard་ཞེས་བཤད་ཀྱི་ཡོད་པ་རེད། ཡིན་ན་ཡང་ད་ལྟའི་དུས་སུ་རྡོ་སྣུམ་རྣམས་ཨ་མི་རི་ཀའི་ཌོ་ལར་ནང་ཉོ་ཚོང་བྱས་པར་བརྟེན་ཨ་མི་རི་ཀའི་ཌོ་ལར་ལ་རིན་ཐང་ཆེན་པོ་ཡོང་གི་ཡོད་པར། ད་ཆ་དེ་ལ་Petrodollar་ཡང་ན་ཌོ་ལར་དང་རྡོ་སྣུམ་ཅེས་བརྗོད་ཀྱི་ཡོད་པ་རེད། གང་ལྟར། གསེར་གྱི་ཚད་གཞི་ཡང་ན་The Golden Standard་ནི་ལོ་བརྒྱ་ཕྲག་སྔོན་ལ་སྒོར་མོའི་རྒྱབ་རྟེན་ལ་གསེར་ཡོད་པ་དེ་ལ་གསེར་གྱི་ལམ་ལུགས་ཟེར། གསེར་ནི་ཐོབ་དཀའ་བའི་རང་བྱུང་གི་གཏེར་ཞིག་ཡིན་པས། རིན་ཐང་ཉར་ཚགས་དེ་ཡག་པོ་བྱེད་ཀྱི་ཡོད་པས། ཉིན་རེའི་འཚོ་ཐབས་སྐབས་སུ་ཚོང་རྒྱག་སྐབས་གསེར་མང་པོ་ཡར་མར་སྤྲད་རྒྱུ་ཁག་པོ་ཆགས་ཀྱི་ཡོད་པ་སོང་། གསེར་གྱི་གཏའ་མར་བཞག་སྟེ་ཤོག་བུ་བེད་སྤྱོད་བྱས་ཏེ་གནའ་སྔ་མོ་ཡིན་ན་ གསེར་གྱི་གཏའ་མ་བཞག་པའི་ཤོག་གུ་དེ་ལ་བུ་ལོན་གྱི་ཡིག་ཆ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མིའི་སྲིད་གཞུང་མང་པོས་ཁོ་ཚོས་བཤད་རྒྱུ་ལ། ཁྱེད་རང་གི་ཤོག་གུ་དེ་ཁྱེར་ནས་ཤོག་ངས་དེའི་ཚབ་ཏུ་གསེར་དངོས་སུ་སྤྲོད་ཀྱི་ཡིན་ཅེས་བཤད་ཀྱི་ཡོད་པ་རེད། དེར་བརྟེན་མི་ཚང་མས་སྒོར་མོ་ལ་ཡིད་ཆེས་བྱེད་ཀྱི་ཡོད། རྒྱུ་མཚན་ནི་སྒོར་མོ་དེ་གསེར་དངོས་སུ་བྱེད་ཐུབ་པའི་དངོས་ཟོག་ཞིག་ཆགས་ཡོད། ན་ཡང་རྒྱལ་ཁབ་དང་རྒྱལ་ཁབ་བར་ཚོང་རྒྱག་སྐབས་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་རེད། དཀའ་ངལ་ནི་ད་ཆ་གསེར་གྱི་གཏའ་མ་ཡོད་པ་དེ་གཅིག་མཚུངས་མ་ཡིན་པར་དང་། གསེར་ག་པར་བཞག་དགོས་ཀྱི་ཡོད་མེད་དེ་ཐག་གཅོད་མ་བྱུང་བའི་གནས་སྟངས་ཤིག་ཆགས་ཡོད་པ་རེད། ཡིན་ན་ཡང་ང་ཚོས་ཨ་རིའི་ཌོ་ལར་དང་གསེར་གྱི་འབྲེལ་བའི་ལོ་རྒྱུས་ཤིག་བལྟས་ན། ད་ལྟའི་གནས་སྟངས་གང་འདྲ་ཡིན་མིན་གསལ་པོ་ཤེས་ཐུབ། 1944ལོར་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ། ཨ་རིའི་ནང་ལ་Bretton Woods ཟེར་སའི་ས་ཆ་དེའི་ནང་ལ་ཚོགས་འདུ་ཞིག་བསྐོངས་ནས། འཛམ་གླིང་དངུལ་ཕན་ཚུན་སྤྲད་རྒྱུའི་ལམ་ལུགས་གསར་བ་ཞིག་བཟོས་པ་རེད། ནི་ཁོ་ཚོས་གཏན་འཁེལ་བྱས་པར། ཨ་མི་རི་ཀའི་ཌོ་ལར་35ལ་གསེར་སྲང་གྲངས་གཅིག་ཡང་ན་1 ounce གྷ་རམ་28ཙམ་ཞིག་སྤྲད་རྒྱུའི་ཐག་བཅད་དེ། རྒྱལ་ཁབ་ཚང་མས་ཨ་མི་རི་ཀའི་ཌོ་ལར་ནང་ཚོང་བརྒྱབ་པ་དང་། ཨ་མི་རི་ཀའི་གཞུང་གིས་གལ་ཏེ་ཌོ་ལར་35སྤྲད་པ་ཡིན་ན། ཨའུན་སི་གཅིག་ཡང་ན་གྷ་རམ་28ཙམ་སྤྲོད་རྒྱུ་ཡིན་པའི་ཁས་ལེན་བྱས་ཡོད། དེས་རྐྱེན་པས་འཛམ་གླིང་གི་རྒྱལ་ཁབ་ཚང་མས་གསེར་ཨ་རིར་བཅོལ་ནས། དེའི་ཚབ་ཏུ་ཨ་རིའི་སྒོར་མོ་བེད་སྤྱོད་བཏང་བ། ཨ་རིའི་སྒོར་མོ་དེ་འཛམ་གླིང་གི་སྒོར་མོ་གཙོ་བོ་ཞིག་ཆགས་ཡོད་པ་རེད། ད་ཆ་ལམ་ལུགས་དེ་ལ་Bretton Woods System ཅེས་མིང་བཏགས་ཡོད། ཡིན་ན་ཡང་། 1971ལོར་མི་མང་པོས་ཧང་སང་དགོས་ཡ་ཞིག་ཆགས་ཡོད། དེ་ནི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་རི་ཅར་ནིག་སན་གྱིས་ད་ཆ་ཡོད་པའི་གསེར་གྱི་ལམ་ལུགས་དེ་གཏོར་བཤིག་བཏང་ཡོད། 1971ལོར་ཉིན་གཅིག་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ནིག་སན་བརྙན་འཕྲིན་ནང་སླེབས་ཏེ། ད་ནས་བཟུང་སྒོར་མོ་གསེར་ལ་བརྗེ་རྒྱུ་མིན་ཅེས་བཤད་ཡོད། དེ་ཡི་རྒྱབ་ལྗོངས་ཀྱི་གནས་ཚུལ་ཞིག་བཤད་ན། ཨ་མི་རི་ཀས་དེའི་སྔོན་ལ་ཌོ་ལར་མང་པོ་གསེར་གྱི་རྒྱབ་རྟེན་མེད་པའི་ཌོ་ལར་མང་པོ་པར་བརྒྱབ་ཡོད། ད་ཆ་ཌོ་ལར་ཆ་ཚང་གསེར་དང་བསྒྱུར་དགོས་ན། ཨ་མི་རི་ཀའི་མཛོད་ཁང་ནང་དུ་གསེར་འདང་བ་མེད་པར་བརྟེན། གནས་ཚུལ་དེ་དག་རྒྱལ་ཁབ་མང་པོས་ཧ་གོ་ནས་དངངས་སྐྲག་སྐྱེས་ནས། ཁོ་ཚོས་ཨ་རི་ལ། ང་ཚོས་ཁྱེད་ཀྱི་ཤོག་གུ་མི་དགོས། ང་ཚོའི་གསེར་ཕྱིར་སློག་ཤོག་ཅེས་བཤད་ཡོད། ཌོ་ལར་དེ་གསེར་དང་མཉམ་དུ་བརྗེ་པོ་རྒྱག་རྒྱུ་མེད་པའི་གནས་སྟངས་ཆགས་པའི་དེ་ནས་བཟུང་། སྒོར་མོ་དེ་དག་གསེར་ལ་མ་བརྟེན་ནས་ཤོག་གུ་རྐྱང་པ་ཞིག་ཏུ་ཆགས་ཡོད། མི་ཚང་མས་སྒོར་མོ་ལ་རིན་ཐང་མེད་པར་ཆགས་ཀྱི་རེད་བསམ་པའི་སེམས་ཁྲལ་མང་པོ་བྱུང་ཡོད་ཀྱང་། ཨ་མི་རི་ཀ་ལ་རྒྱབ་སུ་ཇུས་ངན་པ་ཞེ་དྲག་ཅིག་ཡོད་པ་རེད་འདུག་སྐབས་དེ་དུས་གསང་བའི་ཚོགས་འདུ་ཞིག་ཚོགས་ཏེ། ཨ་རིས་ཐབས་ཤེས་གསར་བ་ཞིག་འཚོལ་ཡོད་པ་རེད། དེ་ནི་1974ལོར་ཨ་རིས་ལྐོག་ནས་སའུ་ཏི་ཨ་རེ་བི་ཡའི་མཉམ་དུ་གྲོས་མཐུན་ཞིག་བཞག་སྟེ། སའུ་ཏི་ཨ་རེ་བི་ཡ་འཛམ་གླིང་ནང་སྣུམ་བཙོང་མཁན་མང་ཤོས་དེ་ཡིས་རྡོ་སྣུམ་ཆ་ཚང་ལོ་ཨ་རིའི་ཌོ་ལར་ནང་བཙོང་རྒྱུའི་གན་རྒྱ་ཞིག་བཞག་སྟེ། ཨ་རི་ཡིས་སའུ་ཏི་ཨ་རེ་བི་ཡ་གི་དམག་དཔུང་ལ་རྒྱབ་སྐྱོར་བྱས་ཏེ་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་བྱས་ཡོད་འདུག་རྡོ་སྣུམ་དེ་ནི་འཛམ་གླིང་ཡོངས་རྫོགས་ལ་མཁོ་བའི་གཏེར་ཞིག་དང་། དེ་ཡི་བེད་སྤྱོད་ནི་འགྲིམ་འགྲུལ་ཙམ་མ་ཡིན་པར་འགྱིག་ལྟ་བུའི་བཟོ་རྒྱུའི་བེད་སྤྱོད་བྱེད་ཀྱི་ཡོད་པས། ད་ཆ་རྡོ་སྣུམ་ཉོ་བར་ཨ་མི་རི་ཀའི་ཌོ་ལར་དགོས་ཀྱི་ཡོད་པ་སོང་། ཨ་རིའི་ཌོ་ལར་ལ་རིན་ཐང་མུ་མཐུད་གནས་ཏེ་མ་ཆག་པ་བྱུང་ཡོད། དེར་བརྟེན་སྒོར་མོ་དེ་ཐོག་མར་གསེར་ལ་བརྟེན་ནས་བྱུང་བ་དང་། ད་ལྟ་སྣུམ་ལ་བརྟེན་ནས་གནས་ཡོད། ཡིན་ན་ཡང་མ་འོངས་པར་ག་འདྲ་ཆགས་མིན་ཤེས་མི་ཐུབ་ཀྱང་། དེ་རིང་ཤེས་ཐུབ་ཚོད་ཤེས་ཡིན་པས། ཚང་མས་སྤྲོ་བོ་བྱུང་ཡོད་ན་སབ་སི་ཀ་རེབ་གནང་རོགས་གནང་། མ་འོངས་པར་དེ་འདྲའི་སྐོར་གནད་དོན་གཞན་གྱི་ཐོག་ལ་དབྱེ་ཞིབ་བྱེད་རྒྱུ་ཡིན།